ད་དགའ་ལྡན་ཕོ་བྲང་ལ་ཏོག་དབྱིབས་ནད་གཞི་གི་ནད་ཡམས་སླེབས་ཡོད་ན་མེད་ན་མི་ཤེས་ཏེ། ད་དེ་ལས་བྱེད་ཁ་ཤས་ན་ཡོད་རེད་ལབ་བྲིས་འདུག་བ། ད་དེ་ཉེན་རྟོག་པ་ཡིན་ད། དགའ་ལྡན་ཕོ་བྲང་གི་ལས་བྱེད་ཡིན་མི་ཤེས་རེད་བ། ད་དེ་འགན་དེ་ཆ་ཚང་སྐྱབས་རྗེ་མཁས་དབང་མ་ཧཱ་པཎྜི་ཏ་ཟམ་གདོང་རིན་པོ་ཆེ་རེད། དེ་དགའ་ལྡན་ཕོ་བྲང་ཕུག་དེ་ལ་བསྡད་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་སྦུག་ལ་བཞག་མགོ་སྐོར་འདྲ་མི་འདྲ་བཏང་། ཨ་ནི་ཁོ་རང་གི་གཅེས་ཕྲུག་སྤེན་པ་ཚེ་རིང་ཡར་ཡར་ཁྲིད་མར་མར་ཁྲིད། དྲ་ཐོག་ནས་མཇལ་ཁ་བཏང་། དངོས་སུ་མཇལ་ཁ་བཏང་། ཨ་ནི་ད་ན་ནིང་ཁོ་རང་མ་ཧཱ་པཎྜི་ཏ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་དྭགས་པོ་བསོད་ནམས་ནོར་བུ་བེད་སྤྱོད་བཏང་བྱས་ཨ་ནི་བློ་བཟང་སེང་གེའི་སྒང་ལ་དགྲ་བརྒྱབ་རེད་བ། ད་བློ་བཟང་སེང་གེ་གི་བྱས་རྗེས་སྐྲག་མོ་བཞག་བྱུང་། དེ་ནི་ལོ་10་གི་དུས་རྫོགས་དཀའ་སླ་མོ་དེ་དེ་ནི་ཟམ་གདོང་གི་ཕྲག་དོག་གི་མེ་གཅིག་འབར་བྱས། དེ་ནི་བོད་པའི་བཙན་བྱོལ་སྒྲིག་འཛུགས་ཀྱི་སྤྱི་འཐུས་ར་བའི་ནང་ལོགས་ལ་དམག་ཅིག་བརྒྱབ་བྱས། དེ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ནས་གཙོས་པ་མ་རྩ་མེད་བཏང་བྱས། ཨ་ནི་དྭགས་པོ་བསོད་ནམས་ནོར་བུ་བེད་སྤྱོད་བཏང་། ཨ་ནི་སྤེན་པ་ཚེ་རིང་བེད་སྤྱོད་བཏང་། ས་འོག་དར་ཐག་གི་ལས་བྱེད་དེ་ཚོ་མཉམ་དུ་ཁ་རུབ་རྒྱག་བྱས། དེ་ནས་ད་བློ་བཟང་སེང་གེ་གིས་ལོ་10་དེའི་ནང་ལོགས་ལ་ཚགས་ཚུད་པོ་བྱས་པ་དེ་ད་རྡ་རམ་ས་ལ་འཛུགས་སྐྲུན་བྱས་བཞག་པ་དང་། ད་དེ་ཚོ་ཉིན་མོ་མི་བཞེངས་མཚན་མོ་འདྲེ་ཞིག་ལབ་པ་ནང་བཞིན་བྱས་མེད་ཙང་། ད་ཁོ་རང་ཚོ་མཉམ་རུབ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་སྦུག་ལ་བཞག་བྱས་ལས་ཀ་འདྲ་མི་འདྲ་བྱེད། བོད་མིའི་བཙན་བྱོལ་སྒྲིག་འཛུགས་ཀྱི་གཞུང་དེ་རྩ་གཏོར་དགུ་གཏོར་བྱེད། དེ་ནས་ད་དེ་འདྲས་བྱས་པ་རེད་པ། ད་ཟམ་གདོང་གི་འགན་འཁྱེར་འོར་ད་ཁ་སང་ཡ་ནི་ཡ་ཁྲིད་འགྲོ་མཁན། སྤེན་པ་ཚེ་རིང་ཁྲིད་འགྲོ་མཁན། དྭགས་པོ་བསོད་ནམས་ནོར་བུ་ཁྲིད་འགྲོ་མཁན་དེ་ཚོ་ཚང་མ་ཟམ་གདོང་རེད་པ། རྒྱལ་བ་རིན་པོ་ཆེ་གིས་ང་ཁོ་ཚོ་མཇལ་དགོས། ཁོ་ཚོ་དཀར་པོ་བཟོ་དགོས། རྒྱལ་བ་རིན་པོ་ཆེ་ཕལ་ཆེར་གསུངས་ཡོད་ཀྱི་མ་རེད་པ། ད་དེ་བྱས་ཡོད་ན་ཆ་ཚང་ཟམ་གདོང་རེད་ད། ཡང་ཁ་ཤས་ཀྱིས་ཡང་ཅིག་ཕ་ཡུལ་གཅིག་པ་ཡིན་མདོག་མདོག་ཆོས་ལུགས་གཅིག་པ་ཡིན་མདོག་མདོག་དུ་བ་ཅི་ནས་བླ་མ་བསྟེན་མྱོང་མདོག་མདོག་བྱས་བྱས། ཟམ་གདོང་དེ་ཕར་ཟུར་ལ་བཞག་སྤེན་པ་ཚེ་རིང་རྔ་བརྡུང་བསྡད་འདུག་ཨོ་བརྡུང་དགོས་ན་ཟམ་གདོང་ནས་མར་བརྡུང་ནས་ད་ཁྱེད་རང་ཚོ་ད། ཨོ། ད་དོལ་རྒྱལ་ཤུགས་ལྡན་ཡིན་ན་འདི་གི་བོད་གཞུང་ནང་གནོད་སྐྱེལ་གྱི་ཡོད་ན་མེད་ན་མི་ཤེས་ཏེ། ད་ཟམ་གདོང་ལ་མེ་སྐྱེལ་གྱི་འདུག་བ། དངོས་གནས་ཁོ་རང་། དོལ་རྒྱལ་ཤུགས་ལྡན་ལས་ལྷག་ཅིག་མང་ང་ཟམ་གདོང་གིས་གནོད་སྐྱེལ་གྱི་འདུག་བ། ད་འདོད་ཁ་དང་ཁ་སྤུ་དབྱེ་འབྱེད་འདྲ་བྱེད། དེ་འདྲ་བྱས་བསྡད་ཡོད་རེད།